རེས་དམིགས་བསལ་མཛད་འཆར་དེ་འདྲ་གང་ཡང་ཡོད་མ་རེད། གཙོ་བོ་ཁ་སང་ཞུས་ཏ་རིག་15ལ་དེ་ཁ་ཆེའི་ཚོགས་འདུ་ལ་མར་ལྡི་ལི་ལ་ད་རེས་མར་ཆིབས་གནང་དགོས། གཙོ་བོ་དེའི་དོན་དག་ལ་མར་ཆིབས་གནང་བ་རེད་པ། དེ་གནངས་ཉིན་ཀ་རེད། ད་རང་དེའི་ཞོར་ལ་ཁ་སང་སྔ་མ་ཕ་གིའི་མེག་སི་ལ་སྐུའི་འཕྲོད་བཞེས་བརྟག་དཔྱད་གནང་ཚར་བ་སོང་ཙང་། སྐབས་དེ་དུས་རྒྱ་གར་གཞུང་གི་ཨེམ་སི་གི་ཨེམ་ཆི་དེ་འདྲས་ཚུར་བཅར་བྱས། ཨེམ་ཆི་ནང་ཁུལ་ལ་ཁོང་ཚོ་གོ་བསྡུར་འདྲ་པོ་དེ་འདྲས་བྱུང་བསྡད་ཡོད་རེད། བྱེད་དུས་ད་རེས་ཨེམ་སི་ལ་ཁྱུག་ཙམ་ཅིག་ཞབས་བཅགས་བྱས། ཕ་གིར་ཡོད་པའི་ཨེམ་ཆི་རྒན་པ་ཚོ་དང་མཉམ་དུ་ཨ་ནི་བར་ལམ་གྱི་བརྟག་དཔྱད་གནང་བའི་གི་ཁ་སང་སྔ་མ་བརྟག་དཔྱད་གནང་བའི་གི་སྐུ་གཟུགས་ཀྱི་བབ་དང་དེ་ཚོའི་ཐོག་ལ་དགོངས་ཚུལ་ཕར་ཚུར་བརྗེ་ལེན་གནང་ཡ་འདྲ་པོ་དང་། དེ་མ་གཏོགས་དམིགས་བསལ་གྱི་ད་རེས་སྐུ་ཁམས་བརྟག་དཔྱད་བཟོ་འདྲ་པོ་དེ་འདྲའི་འཕར་མ་ག་གེ་ཞུས་ཡོད་མ་རེད། གཙོ་བོ་ད་ག་རང་རེད། དེ་ཡང་ཨ་ནི་ད་རེས་གཙོ་བོ་དེ་རྒྱ་གར་གཞུང་ངོས་ནས་མ་འོངས་པ་ལ་ཡང་དེ་བ་དེ་ལས་ཅིག་སྐུ་ཁམས་བརྟག་དཔྱད་དང་འཕྲོད་བཞེས་ཀྱི་དེ་གནང་དགོས་འདུག་ན། ཁོང་ཚོའི་ངོས་ནས་ཨེམ་སི་ནང་ལ་གྲ་སྒྲིག་འདྲ་པོ་ཆ་ཚང་ཞུ་གི་ཡིན་ཟེར་བྱས་བྱས། ད་རེས་རྒྱ་གར་གཞུང་ངོས་ནས་གྲ་སྒྲིག་བྱས་བྱས་ཕ་གིར་ཁྱུག་ཙམ་ཅིག་ཞབས་བཅགས་གནང་། ཨ་ནི་ཨེམ་ཆི་ཚོ་དང་མཇལ་འཕྲད་གནང་། ཕར་ཚུར་སྐུ་ཁམས་སྐོར་ཕར་གསལ་བཤད་གནང་ཡ་དང་། ཨེམ་ཆི་ཚོས་ཚུར་ཅིག་གསལ་འདེབས་ཞུ་ཡ་འདྲ་པོ་དེ་འདྲ་མ་གཏོགས་གཞན་དག་གི་བརྟག་དཔྱད་གནང་དེ་འདྲས་གང་ཡང་གནང་དགོས་བྱུང་ཡོད་མ་རེད་ལགས། སྤྱིར་བཏང་ད་ལྟའི་གནས་སྐབས་ལ་ཡ་གོང་ས་མཆོག་སྐུ་གཟུགས་གནས་སྟངས་ག་འདྲ་ཡོད་ན། རྩ་བའི་ཆ་ནས་སྐུ་ཁམས་ཡག་པོ་ཞེ་དྲག་འདུག་རྩ་བའི་དུས་ཚོད་སྐོར་ལ་ད་ལྟ་ཁོའི་བླ་སྨན་པ་ཚོས་བཀའ་གནང་ཡ་ཅིག་རེད་པ། ནས་ཡར་མར་ཆིབས་བསྒྱུར་གནང་དུས་རེད། ཁ་སང་རྡ་རམ་ས་ནས་མར་ལྡི་ལི་ཆིབས་བསྒྱུར་གནང་དུས་རེད། དེ་བ་ཡར་མར་ཆིབས་བསྒྱུར་གནང་དུས་ཞབས་ཐང་བཅུག་ནས་དེ་ཚོ་སྔ་མ་ལས་དང་ཕེབས་པའི་བཟོ་འདྲ་ཅིག་མ་གཏོགས་ཡག་པོ་ཞེ་དྲག་འདུག་ལགས། དེ་འདྲའི་སྐུའི་ཉམས་ཆག་འདྲ་པོ་དེ་འདྲའི་ཆེ་ག་གེ་མི་འདུག་ལགས།